རི་རླུང་འཕྲིན་ཁང་གི་དཔེ་ཀློག་གི་ལེ་ཚན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ཐེངས་འདིའི་ང་ཚོའི་དཔེ་ཀློག་གི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་VOA ཨ་རིའི་རླུང་འཕྲིན་ཁང་གི་ལས་ཁུངས་ནས་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། ད་རིང་གི་ང་ཚོའི་དཔེ་ཀློག་གི་ལེ་ཚན་འདིའི་ནང་ཟླ་སྒྲོན་ལགས་ཀྱིས་བོད་བསྒྱུར་གནང་བའི་བོད་དུ་མི་ལོ་20ཞེས་པའི་དེབ་འདིའི་ནང་དོན་དང་འབྲེལ་བའི་སྐོར་ལ་སྒྱུར་པ་པོ་ཁོང་རང་ཉིད་དང་ལྷན་དུ་གླེང་མོལ་ཞུ་ཡ་ཡིན། ཐོག་མ་དེ་ཟླ་སྒྲོན་ལགས་ང་ཚོའི་དཔེ་ཀློག་གི་ལེ་ཚན་ནང་ཕེབས་པར་ཐུགས་རྗེ་ཆེ་དང་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས་དབང་འདུས་ལགས། ཨ་ནི་དང་ཐོག་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་བོད་དུ་མི་ལོ་20ཞེས་པའི་དཔེ་དེབ་འདི་གི་རྩོམ་པ་པོ་དེ་སུ་ཆགས་ཀྱི་ཡོད་ན། ཡང་དེབ་འདིའི་ནང་ལོགས་ལ་གཙོ་བོ་རེ་ཅིག་ག་རེ་ག་རེ་བཤད་ཀྱི་ཡོད་ན། ལགས། ད་ལྟ་བོད་དུ་མི་ལོ་20འདིའི་རྩོམ་པ་པོ་David MacDonald ཁོ་རང་རེད། ཨ་ནི་ཁོང་ཡིན་ན་འདི་རེད། ད་1903ནས་བོད་ལ་དྲག་པོའི་དོན་གཅོད་Young Husband དྲག་པོའི་དོན་གཅོད་བོད་ལ་ཕྱིན་པ་འདི་གི་མཉམ་དུ་འགྲོ་མཁན་གྱི་ལས་བྱེད་གཙོ་གྲས་ཅིག་ཆགས་བསྡད་ཡོད་རེད། ཨ་ནི་བོད་ལ་ཚོང་དོན་སྐུ་ཚབ་ལབ་ན་ད་མི་སྣ་གལ་ཆེན་པོ་ཅིག་རེད། དབྱིན་ཇི་གི་ལས་བྱེད། ཨ་ནི་ཁོ་རང་གི་ད་མི་ཚེའི་ལོ་རྒྱུས་ལབ་ནས་གཙོ་བོ་དེ་ད་བོད་ནང་ལོ་20བསྡད་པ་དེའི་སྐོར་གྱི་ད་བྱུང་རིམ་ཅིག་ཡོད་རེད་བ། འོ་འདི་འཁོད་བཞག་པ་ཅིག་རེད། ལགས་སེ། ད་དེ་ད་ལྟ་ཟླ་སྒྲོན་ལགས་གསུངས་གནང་སོང་། ད་སྤྱི་ལོ་1904ནས་ཨ་ནི་24བར་གྱི་དེ་འདྲའི་གནད་དོན་ཅིག་རེད་འདུག་བ། དེ་ཡིན་དུས་ད་དེའི་ནང་ནས་གཙོ་བོ་རོགས་ཅིག་གནད་དོན་རོགས་གཅིག་གཅིག་བཀར་ནས་རོགས་ཅིག་གསུངས་པ་ཡིན་ན། ཟླ་སྒྲོན་ལགས་ཀྱིས་ག་རེ་ག་རེ་རོགས་ཅིག་ཡོད་རེད་ད་དེའི་ནང་ལོགས་ལ། ད་ཁོ་རང་གིས་1903ནས་ཁོ་རང་ལས་འགུལ་བྱས། ཨ་ནི་དེ་ནས་བཞི་ལ་ཕར་ཨ་ནི་དྲག་པོའི་དོན་གཅོད་དེ་བོད་ནང་ལ་འཛུལ། ཨ་ནི་བྱས་ནས་ད་དྲག་པོའི་དོན་གཅོད་ཁོ་རང་ད་གཙོ་བོ་ད་ཟླ་བ་ཞེ་པོ་འགོར་ཡོད་མ་རེད། ཨ་ནི་བོད་ནང་ལ་ཆིངས་ཡིག་བཞག་ཨ་ནི་མར་ཕྱིར་འཐེན་ལོག་ནས་འགྲོ་ཚར་བ་རེད། ཡིན་པ་ཡིན་ནའི་དེའི་བར་ལ་ཨ་ནི་ཁོ་རང་གི་ད་ག་ལབ་དགོས་རེད། ཡོན་ཏན་དང་མང་པོ་ཅིག་ལ་བལྟས་ནས་ཨ་ནི་དབྱིན་ཇིའི་གཞུང་ནས་མེག་ཌོ་ནལ་ཁོ་རང་བོད་ལ་ཚོང་དོན་སྤྱི་ཁྱབ་ཡོད་རེད་བ། འོ་འདི་གྲོ་མོ་དང་འདི་རྒྱལ་རྩེ་རྒྱལ་རྩེ་ཡོད་རེད་བ། ད་ང་ཚོ་རྒྱལ་རྩེ་ཞུ་རེད། ཨ་ནི་འདི་གི་ཚོང་དོན་སྤྱི་ཁྱབ་ལ་བསྐོས། འདིའི་བར་ལ་ད་བོད་ནང་ལ་ལོ་རྒྱུས་ཐོག་ནས་ག་རེ་བྱུང་ཡིན་མིན་ཅིག་ཡོད་རེད་བ། ད་དཔེར་ན་གཙོ་བོ་ཆེ་ཤོས་འདྲ་བོ་འདི་དྲག་པོའི་དོན་གཅོད་ཁོ་རང་ཆགས་ཀྱི་ཡོད་རེད། ད་དམག་རྒྱག་གི་རྒྱག་གི་བོད་ནང་ལ་བཙན་འཛུལ་བྱས་པ་དང་ད་འདྲ་བོ་འདྲ་བོ་ཅིག་ཆགས་བསྡད་དུས། ཨ་ནི་དེའི་གི་མཇུག་འབྲས་འདྲ་བོ་གི་ཨ་ནི་ཆིངས་ཡིག་ཅིག་བཞག་ཡོད་རེད། ཆིངས་ཡིག་འདི་གཞི་བཞག་བྱས་པ་ཡིན་ན་དབྱིན་ཇི་དང་བོད་ཀྱི་བར་ལ་ཨ་ནི་ཚོང་དོན་གྱི་འབྲེལ་བ་སྔར་དང་མི་འདྲ་བ་ཤུགས་ཆེན་པོ་ཆགས་ཡོད་རེད། ཨ་ནི་དེ་དང་འབྲེལ་བའི་ཐོག་ནས་ཡང་དབྱིན་ཇི་དང་བོད་ཀྱི་བར་ལ་སྔས་མ་མ་བྱུང་བའི་གི་ད་ཆབ་སྲིད་ཀྱི་འབྲེལ་བ་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། ཨ་ནི་ད་དེ་འདྲའི་བྱུང་ཡས་ཀྱི་ད་གཞི་གཙོ་བོ་འདྲ་བོ་དེ་སྐབས་དེ་དུས་1904གི་དྲག་པོའི་དོན་གཅོད་དེ་ཆགས་བསྡད་ཡོད་རེད་བ། དེ་གཙོ་གཅིག་བྱས། ཨ་ནི་དེ་ནས་ཡང་དབྱིན་ཇི་དང་འགྲིག་འཇགས་བྱུང་བའི་གི་བར་ལ་ཡང་རྒྱལ་བ་རིན་པོ་ཆེ་རྒྱ་མི་གི་ད་ག་ལབ་དགོས་རེད། རྒྱུ་མཚན་གྱིས་བཙན་འཛུལ་ད་རང་ད་མ་རེད་དེ། ལས་བྱེད་འདི་དང་ཨ་ནི་བོད་ནང་ལ་ཡང་རྒྱ་མི་གི་དབང་ཤུགས་ཆེ་རུ་བཏང་ཡ་དང་དེ་འདྲའི་འབད་བརྩོན་བྱས་ནས་རྒྱལ་བ་རིན་པོ་ཆེ་ཡང་ཡང་བསྐྱར་སྐྱབས་བཅོལ་ལ་ཕེབས་དགོས་ཁེལ་རེད། འོ་དེའི་སྐོར་དེ་ཤུགས་ཆེན་པོ་ཅིག་འདི་ནང་ལ་ཡོད་རེད། ཨ་ནི་གཙོ་བྱས་དེ་ད་ཁོ་རང་གི་མི་ཚེ་དང་འབྲེལ་བའི་རྒྱུ་མཚན་གྱིས་ཨ་ནི་ཁོ་རང་གྲོ་མོ་དང་རྒྱལ་རྩེ་གི་ཚོང་དོན་སྐུ་ཚབ་ལ་བཞག་ཡོད་རེད་བ། འོ་འདི་གིས་ཨ་ནི་གྲོ་མོ་དང་རྒྱལ་རྩེ་གི་ད་གནས་སྟངས་དང་ཁོར་ཡུག་དང་དཔལ་འབྱོར་དང་མི་གི་ད་ག་ལབ་རང་བཞིན་དང་འཚོ་བ་ག་འདྲས་སྐྱེལ་གྱི་ཡོད་མེད། ཆབ་སྲིད་འགྲོ་སྟངས་ག་འདྲས་ཡིན་མིན་བརྗོད་ར་དེ་གི་འགྲེལ་བཤད་ཤུགས་ཆེན་པོ་ཅིག་ཡོད་རེད། འདི་ཙམ་མ་ཟད་གཙོ་བོ་དེ་ད་དབྱིན་ཇི་དང་བོད་ཀྱི་འབྲེལ་བ་བརྗོད་ར། 1904རྗེས་ཀྱི་ཨ་ནི་དབྱིན་བོད་ཀྱི་འབྲེལ་བ་བྱས། འདི་བར་ལ་དབྱིན་ཇི་གིས་བོད་ལ་ད་ག་ལབ་སྲིད་བྱུས་འཛིན་སྟངས་འདྲ་བོ་དང་། འདི་དང་འབྲེལ་བའི་ཐོག་ནས་ཡང་རྒྱ་མི་དང་རྒྱལ་ཁབ་གཞན་པ་གི་བར་ལ་ཡང་བོད་དང་འབྲེལ་བ་ག་འདྲས་ཡོད་མེད། འདི་ནས་ཡང་གལ་ཆེ་གཅིག་ཞུས་པ་ཡིན་ན་ཡང་འདི། ད་ལྟ་པཎ་ཆེན་རིན་པོ་ཆེ་དང་རྒྱལ་བ་རིན་པོ་ཆེ་གི་བར་ད་ཅིག་དཀའ་རྙོག་འདྲ་བོ་བརྗོད་ར་འདི་གི་བྱུང་རིམ་པའི་ག་ལ་གང་འཚམ་རྒྱས་པོ་ཡོད་རེད་འདི་ནང་ལ། ལགས་སེ། ད་ལྟ་ཟླ་སྒྲོན་ལགས་ཀྱིས་གསུངས་གནང་བ་ནང་བཞིན་གྱི་ད་ཁོ་རང་གི་དུས་ཚོད་འདྲ་བོ་དེ་ཆ་མཚོན་པ་ཡིན་ན། ད་ང་ཚོ་བོད་ནང་གི་ལོ་རྒྱུས་ལ་ཡ་ཕྱི་བལྟས་བྱས་ཡོད་ན་དཔེ་ད་དུས་ཚོད་ཛ་དྲག་པོ་དང་འཁྲུག་ཆ་དོད་པོ་ཅིག་ཆགས་བསྡད་ཡོད་དོ། སྐབས་དེ་དུས་ཡང་དེའི་ནང་ལོགས་ལ་ཡ་དེབ་དེའི་ནང་ལོགས་འདུག་སེ་བལྟས་ཡོང་དུས་ད་བོད་ཀྱི་ཆོས་ཡིན་ན་རེད། སྲིད་ཡིན་ན་རེད། ད་ག་ནང་བཞིན་གྱི་ད་རིག་གཞུང་དེ་གིན་རེ་མང་པོ་ཅིག་སྒང་ལ་ཁོ་རང་གིས་བྲིས་གནང་འདུག་དེ་ཡིན་དུས་ད་ཁྱེད་རང་གིས་བོད་བསྒྱུར་གནང་བའི་བརྒྱུད་རིམ་གྱི་ཁྲོད་ནས་དངོས་གནས་ད་གནས་ཚུལ་འདི་དངོས་གནས་རྩོམ་པ་པོ་གིས་རྦད་དེ་གསལ་སྟོན་བྱས་བྱས་དཔེ་བློ་ལ་འཐད་པོ་ལབ་དགོས་རེད། ད་ག་ལབ་སོ་སོ་གིས་ད་འདི་དངོས་གནས་ཡག་པོ་འདུག་བསམ་ས་རེད། དེ་འདྲ་བྱུང་ཡོད་ཤག་རེད། དེ་ཡིན་དུས་ཨ་ནི་འདི་འདྲས་ཅིག་ཨ་ནི་ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས། ད་དེབ་འདི་ནང་ལ་ཡིན་པ་ཡིན་ན། ང་རའི་ཐོག་མར་དེབ་འདི་བདམས་དགོས་ཡ་རྒྱུ་མཚན་འདྲ་བོ་བརྗོད་ར་བ་དེ་འདི་རང་ཡིན། གང་ཡིན་ཟེར་ན། ང་ཚོ་བོད་ཀྱི་ལོ་རྒྱུས་སྤྱི་ཅིག་ཡོད་ར་བ། ཡང་མིན་ན་དབུས་ཀྱི་ལོ་རྒྱུས་བརྗོད་ར་དེ་ང་ཚོ་རྒྱས་པོ་ཞེ་དྲག་ད་ག་ལ་གང་འཚམ་དཔྱད་གཞི་ཡིག་ཆ་མང་པོ་ཞིག་ཡོད་རེད། ད་ཐོག་མ་ངས་དེབ་འདི་བདམས་ཡའི་རྒྱུ་མཚན་ཁོ་རང་ག་རེ་ཡིན་ཟེར་ན། ང་རང་ཚོ་སྐབས་བབ་ཀྱི་གནས་ཚུལ་མང་པོ་ཅིག་དུས་རབས་20གི་ལོ་རྒྱུས་བརྗོད་ར་འདི་དང་མཉམ་དུ་འབྲེལ་ནས་བཤད་དགོས་ཀྱི་འདུག་བཤད་དགོས་ཀྱི་རེད། འཚོལ་དགོས་ཀྱི་རེད། དཔྱད་ཞིབ་བྱེད་དགོས་ཀྱི་རེད། ཡིན་པ་ཡིན་ནའི་ད་ང་ཚོ་འདི་ག་ལ་སློབ་སྦྱོང་བྱེད་མཁན་མང་ཆེ་བ་ཅིག་བོད་ཡིག་རང་ལ་དོ་སྣང་ཤུགས་ཆེན་པོ་ཡོད་མཁན་གྱི་ད་དགེ་རྒན་རེད། སློབ་ཕྲུག་རེད། ཨ་ནི་ཉམས་ཞིབ་པ་རེད། དེ་འདྲས་ཆགས་འགྲོ་གི་འདུག་དེ་དུས་ཁོང་ཚོ་ལ་ཨ་ནི་ཡིག་ཆ་གི་ཆ་ནས་ཏོག་ཙམ་ཅིག་ད་མཐའ་མཚམས་ཀྱི་ཅིག་ལུང་པ་ཡོད་ར། བོད་ལ་གནད་འགག་ཆེ་བའི་ལུང་པ། དཔེར་ན་ཆ་བཞག་ན་གྲོ་མོ་འདྲ་བོ་ཡིན་པ་ཡིན་ན་རྒྱལ་བ་སྐུ་ཕྲེང་13པ་རེད། 14པ་རེད། ཡང་སེ་ཡང་སེ་ད་སྐྱབས་བཅོལ་རེད། དེ་འདྲས་ཕེབས་ས་ཀྱི་ས་ཆ་འདྲ་བོ་ཅིག་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་འདིའི་སྒང་ལ་སླེབས་དགོས་དུས་ཨ་ནི་ཡིག་ཆ་གི་ཆ་ནས་ད་ང་ཚོ་ཁ་གསལ་པོ་ཡོད་རྒྱུ། ཨ་ནི་ཁ་ཐུག་ག་ལབ་རེད། འབྲེལ་བ་ཡོད་བསྡད་མཁན་གྱི་མི་སྣའི་ཐོག་ནས་དེ་ཚོའི་གི་ས་ཆའི་སྐོར་ལ་བཤད་དེ་དེ་འདྲ་དཔེ་ཉུང་ཉུང་རེད་དོ། འོ་དེ་གི་ཨ་ནི་ཐོག་མ་ང་རང་འཚོལ་ཡས་ཀྱི་རྒྱུ་མཚན་ཁོ་རང་འོ་དེའི་འདྲ་བོ་ཅིག་བསམ་བློ་བཏང་ནས་དེབ་ཅིག་འཚོལ་ཡིན། ཨ་ནི་འདིའི་ནང་ལ་འདི་ལ་གཞིགས་པའི་ཨ་ནི་དཔེ་ད་ག་ལབ་རེད། འདིའི་ས་ཁུལ་འདིའི་མངའ་ཁུལ་རེད། ད་ག་ནང་བཞིན་གྱི་ཨ་ནི་འདི་དང་འབྲེལ་བའི་ཐོག་ནས་ཨ་ནི་ག་ལ་ད་དབུས་གཞུང་དང་འབྲེལ་བ་ཡོད་བྱེད་ཕྱོགས་རེད། ཡང་མིན་ན་ཨ་ནི་འཛིན་སྐྱོང་གི་ཆ་ནས་ཁྱད་པར་རེད། དེ་ཚོ་གསལ་པོ་ཐོན་ཡོང་གི་འདུག་འོ་དེ་གི་ད་ཁོ་རང་གི་ངོས་ནས་ང་རང་གི་དམིགས་ཡུལ་ཡོད་དེ་འདྲ་འདྲ་བོ་ཅིག་ད་ཨ་ནི་ཁོ་རང་གི་འགྲེལ་བཤད་རྒྱབ་སྟངས་བྱོས་རོགས། འོ་འདི་ཨ་ནི་ཁོ་རང་གནས་ས་གྲོ་མོ་གཙོ་བོ་རེད། ཨ་ནི་དེ་ནས་རྒྱལ་རྩེ་རེད། ཨ་ནི་དེ་ཚོའི་གི་མི་མང་རེད། ཁོར་ཡུག་རེད། གནས་སྟངས་རེད། འཚོ་བ་སྐྱེལ་སྟངས་ད་དཔེར་ན་གྲོ་མོ་འདྲ་བོ་ཅིག་ཡིན་པ་ཡིན་ན་དེའི་མངའ་ཁུལ་གྱི་ས་ཆའི་གི་དཔལ་འབྱོར་དང་ཅི་ཡོད་ར། འོ་འདི་ག་ལ་འགྲེལ་བཤད་དཔེ་ཡག་པོ་བསྐྱོན་ཡོད་རེད། ད་ཁོ་རང་ཕ་གི་ལ་བསྡད་མཁན་གྱི་རྣམ་པའི་ཐོག་ནས་འགྲེལ་བཤད་ཡག་པོ་སྤེལ། འོ་དེ་ཚོ་ད་བསམ་པ་ནང་བཞིན་གྱི་ལོ་རྒྱུས་ལ་དཔྱད་ཞིབ་བྱེད་མཁན་ཚོ་ལ་མཁོ་ཡ་དེ་དེ་ཚོ་རེད་བ། འདི་གི་ཕལ་ཆེར་དེ་ཚོ་རིགས་དེ་ཡག་པོ་འདུག་བསམ་གྱི་འདུག་ལགས། ལགས་སེ། ཟླ་སྒྲོན་ལགས་ད་ལྟ་རང་གསུངས་གནང་སོང་། ད་ཁོ་རང་གི་དེབ་དེ་ཨ་ནི་ཟླ་སྒྲོན་ལགས་ཚུར་བསྒྱུར་ཡ་དེ་དམིགས་ཡུལ་ཁོ་ར་ད་མ་འོངས་པ་ཞིབ་འཇུག་བྱེད་མཁན་དེ་ཚོ་ཡང་ཡིག་ཆ་མ་རག་དང་དེ་འདྲའི་མཁོ་སྒྲུབ་བྱེད་ཡ་ཆེད་དུ་ཡིན་གསུངས་གནང་སོང་། དེ་ཡིན་དུས་ཁོ་རང་གི་དེབ་དེ་ཡང་ཁུངས་བཙན་པོ་ཡོང་ཡ་ཆེད་དུ་ཁོ་རང་གིས་ཡང་འདི་ཡིག་ཆ་འདྲ་བོ་ཅིག་སྤུས་ཀ་དག་ལོས་འདྲ་བོ་ཅིག་ག་རེ་ག་རེ་འདྲ་བོ་ཅིག་བེད་སྤྱོད་གནང་ཡོད་ན། ལགས་འོང་། སྤྱིར་བཏང་ད་ཁོ་རང་གི་འདི་ཁོ་རང་སྒེར་གྱི་ལོ་རྒྱུས་འདྲ་བོ་ཅིག་ཆགས་བསྡད་དུས་ག་ལ་གང་འཚམ་གསལ་བོ་ཡོང་བསྡད་ཀྱི་ཡོད་རེད། ཡིན་པ་ཡིན་ནའི་གཙོ་ཆེ་ཅིག་ག་རེ་ཟེར་ན། ང་ཚོ་མང་པོ་ཅིག་ང་ཚོ་བོད་དོན་ཞིབ་འཇུག་པ་ལབ་དགོས་རེད་བ། ད་དེ་འདྲས་ཀྱི་མི་སྣ་མང་པོ་ཅིག་དབྱིན་ཇི་ཆགས་བསྡད་ཡོད་རེད་དེང་སང་རེད་བ། ཨ་ནི་ཁོང་ཚོས་ཀྱི་ལོ་རྒྱུས་བྲིས་ཡོང་དུས་ཞིབ་ཚགས་པོ་ག་ལ་གང་འཚམ་བྲིས་གནང་གི་རེད། ད་ཨ་ནི་དེབ་དང་དཔྱད་གཞིའི་ཡིག་ཆ་ལ་སོགས་པ་ཨ་ནི་ཡིག་ཆ་མང་པོ་ཅིག་ལ་ཁོང་ཚོས་ཀྱི་ཞིབ་བསྡུར་བྱས། དེ་འདྲས་ཀྱི་ནུས་པ་ཁོང་ཚོ་དཔེ་ཤུགས་ཆེན་པོ་ཡོད་རེད། ཡིན་པ་ཡིན་ནའི་མེག་ཌོ་ནལ་ཁོ་རང་མི་འདྲ་བ་ག་རེ་ཡོད་རེད་ཟེར་བ་ཡིན་ན། ཁོ་རང་ད་ཕལ་ཆེར་ཕྱེད་བོད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་ཅིག་ང་ཚོ་བོད་པ་དང་ཧི་མ་ལ་ཡའི་མངའ་ཁུལ་གྱི་མི་འདྲ་བོ་ཆགས་བསྡད་ཡོད་རེད། གང་ཡིན་ཟེར་ན་ཁོ་རང་རྒྱུད་པ་དེ་མ་གི་ཕྱོགས་ནས་ལེབ་ཆ་རེད། ཨ་ནི་ཤར་པ་འདྲ་བོ་ཅིག་རེད་རོ། ཨ་ནི་དེ་ཙམ་མ་ཟད་ཨ་ནི་ཁོ་རང་གི་སློབ་སྦྱོང་ཁོ་རང་གཙོ་བོད་ཡིག་ཧིན་དི་ཨ་ནི་ནེ་པ་ལི་འབྲུག་འབྲས་ལྗོངས་དེ་ཚོའི་གི་སྐད་ཡིག་ལ་ཁོ་རང་ཧྲ་ཐག་ཐག་མཐར་ཕྱིན་པ་རེད། དེ་གཅིག་པོ་མ་རེད། ཨ་ནི་དེ་གཉིས་པ་དེ་ག་རེ་ཡིན་ཟེར་ན་ཁོ་རང་བོད་ནང་ལོ་20་བཞུགས་རེད་བ། ད་ལོ་20་ལུང་པ་ཅིག་ལ་བསྡད་པ་ཡིན་ན་ད་ག་ག་ཚོད་རྒྱུས་ཡོད་རེད་རེད་བ། ཨ་ནི་ག་ག་ཚོད་ཆ་འཇོག་བྱེད་ཆོག་གི་རེད། ཨ་ནི་ཡིག་ཆ་གཞན་པ་ག་ག་ཚོད་དགོས་ཀྱི་ཡོད་རེད། ད་ཡིག་ཆ་ཁོ་རང་ལ་མཁོ་བ་དེ་ག་རེ་རེད་ཟེར་ན་སྤྱིར་བཏང་གི་ཆབ་མདོ་མངའ་ཁུལ་གྱི་གནས་ཚུལ་འདྲ་བོ་དང་ཡང་མིན་ན་ཁམས་ནས་ཁུལ་གྱི་གནས་ཚུལ་འདྲ་བོ་དང་དེ་ཚོ་རིགས་ལ་ཁོ་རང་ཡང་ཉོབ་ཆེན་པོ་ཡོད་རེད་ཟེར་ན་དེ་ཡོད་མ་རེད། ཡིན་པ་ཡིན་ནའི་ཁོ་རང་ག་རེ་སྐོར་ལ་ཁོ་རང་གིས་བྲིས་ཡོད་པ་དེའི་སྒང་ལ་ད་ཕལ་ཆེར་80%ཙམ་ཁོ་རང་གོ་རྟོགས་ཡོད་རྒྱུ་འདྲ་བོ་ཅིག་རེད་ལ། ཨ་ལེ་ལགས་སེ། ད་ཁོ་རང་གི་དེབ་འདིའི་ནང་ལོགས་ལ་ད་བོད་ཀྱི་ཆབ་སྲིད་ཙམ་མིན་པའི་ཡང་བོད་ཀྱི་རིག་གཞུང་ཡིན་ན་རེད། ཆོས་ཡིན་ན་ད་ག་ནང་བཞིན་གྱི་ཡང་ཡུལ་སྲོལ་གོམས་གཤིས་དཔེར་ན་ལོ་གསར་བཏང་ཡ་དང་དེ་གི་ནང་བཞིན་གྱི་སྤྲོ་སྐྱིད་བཏང་ཡ་དང་དེ་འདྲའི་ཡང་དེ་འདྲའི་ཅིག་མང་པོ་ཅིག་རྟ་རྒྱུག་བཏང་ཡ་དང་དེ་འདྲའི་ཅིག་བཀོད་གནང་འདུག་དེའི་སྐབས་ནས་ཨ་ནི་དེའི་ནང་ལོགས་ལ་ད་སྐབས་དེ་དུས་ཀྱི་རྟ་རྒྱུག་བཏང་ཡ་ཡིན་ན་རེད། ལོ་གསར་སྲུང་བརྩི་བྱེད་ཡ་དང་དེ་འདྲ་གི་དེ་ག་འདྲ་ར་ཅིག་བཀོད་ཡོད་ན་དེ་ཐུང་ཐུང་ཅིག་གསུང་རོགས་བྱེད་དང་། ལགས་འོང་། ད་ཁོ་རང་གི་རེད། ད་དམིགས་བསལ་གྱི་ཁོ་རང་གི་ཤུགས་ཆེ་བ་དེ་ག་རེ་འབད་བརྩོན་གནང་གི་ཡོད་རེད་ཞུས་པ་ཡིན་ན། ད་ཁོ་རང་ཆབ་སྲིད་ཀྱི་མི་སྣ་ཅིག་ཡིན་དུས། གཙོ་བོ་གང་ཡིན་ཟེར་ན་དེབ་འདི་ཁ་ཕྱོགས་དེ་འདི་རེད། དབྱིན་ཇི་གི་ཀློག་པ་པོ་ཚོ་ལ་ཡིན་ཙང་ཨ་ནི་ཁོ་ཚོས་གོ་བ་དོ་སྣང་བྱེད་ཀྱི་འདུག་འོ་དེ་ལ་གཞི་ཤུགས་ཆེན་པོ་བཞག་གི་ཡོད་རེད། བྱས་ཙང་ཁོ་རང་གི་ཆབ་སྲིད་ནང་གནད་འགག་ཆེ་བ་བརྗོད་ར་དེའི་རིགས་དེ་ཤུགས་ཆེན་པོ་བཀོད་ཀྱི་རེད། ཡིན་པ་ཡིན་ནའི་ད་1904་དེ་ནས་9 10 12 18 དེ་གནད་འགག་ཆེ་བའི་གི་ལོ་ཚིགས་བརྗོད་ར། དེ་མ་ཡིན་པའི་དེ་དཀྱིལ་མ་བརྗོད་ར། ད་དེ་ཁོ་རང་རེད། ཁོ་རང་རྒྱལ་རྩེ་ལ་རྒྱུན་རིང་པོ་བཞུགས་རེད། ཚོང་དོན་སྤྱི་ཁྱབ་གྲོ་མོ་དང་རྒྱལ་རྩེ་གཉིས་ཀ་ག་ཅིག་གནང་བའི་དུས་ཚོད་ག་ལ་གང་འཚམ་ཡོད་རེད། དེ་བར་ལ་ཨ་ནི་ཆབ་སྲིད་དང་དེ་འདྲའི་ཐོག་ནས་གནད་འགག་མ་ཆེ་བའི་དུས་ཚོད་སྐབས་སུ་ཨ་ནི་ཁོ་རང་གི་ད་ནམ་རྒྱུན་གྱི་ལོ་གསར་བོད་པའི་ལོ་གསར་བཏང་སྟངས་རེད་རོ། ཨ་ནི་རྒྱལ་རྩེ་འདྲ་བོ་ཅིག་ཡིན་ན་དཔེ་སྤྲོ་སྐྱིད་ལ་དགའ་བོ་ཡོད་མཁན་གྱི་ལུང་པ་རེད། ཨ་ནི་ད་ལྟ་ང་ཚོ་རྒྱལ་རྩེ་འདབ་མ་ལབ་ནི་འདུག་ཨ། ཁོ་རང་དེ་ཚོ་སྐོར་ལ་ཁོ་རང་རྒྱས་པོ་ཞེ་དྲག་བྲིས་གནང་ཤག་དེ་ནང་ལ་གལ་སྲིད་གློག་བརྙན་ཡིན་པ་ཡིན་ན། ཨ་ནི་ག་འདྲས་མི་ཕྱུག་པོ་ཕྱུག་པོ་མེད་པ་ ཁོ་རང་འབྲེལ་ལམ་ཤུགས་དམིགས་བསལ་གྱི་ཁོ་རང་ཁྱད་ཆོས་གཅིག་ག་རེ་འདུག་ཟེར་ན། རྒན་གཞོན་ཚང་མ་མཉམ་དུ་འདྲིས་བདེ་བོ་ཡོད་མཁན་མི་ཅིག་རེད་འདུག་ཨ་ནི་འདྲིས་བདེ་བོ་ཡོད་པ་གང་ཞིག་ལ་འབྲེལ་ལམ་ཡག་པོ་བཞག་ཐུབ་མཁན། ཨ་ནི་སྐད་དེ་བོད་པ་ནང་བཞིན་རྒྱབ་ཐུབ་མཁན་དེ་འདྲ་ཡིན་དུས། ཨ་ནི་ཁོ་རང་ལ་གནས་ཚུལ་ག་རེ་ཡིན་ནའི་ཅིག་གང་བ་ཚང་མ་ནས་གོ་བསྡད་མཁན་ཅིག་རེད་འདུག་ཨ་ནི་གླིང་ག་དང་སྤྲོ་སྐྱིད་དང་ཁོ་ཡིན་པ་ཡིན་ན་མི་སྐྱོ་ཡེ་ཁོ་རང་འགྲམ་ལ་ཅིག་སློང་ག་སླེབས་བསྡད་མཁན་འདྲ་བོ་དང་དེ་འདྲས་འདུག་ཡང་ཕྱུག་པོ་ཡིན་ན་རྦད་དེ་ཕར་ཚུར་སྐད་བཏང་རེད། གྲོགས་པོ་ད་ང་ཚོ་དེ་བོད་པའི་གི་ནང་ལོགས་ལ་ད་བཀའ་བློན་རྣམ་པ་ཚོ་རེད། ད་ག་ནང་བཞིན་ཨ་ནི་ལྡིང་དཔོན་མདའ་དཔོན་ལ་སོགས་པ་ད་ཚ་རོང་ང་ཚོའི་ཞབས་པད་མང་པོ་ཅིག་ཡོད་རེད་བ། དེ་ཚང་མ་མཉམ་དུ་འབྲེལ་བ་ཡག་པོ་ཡོད་མཁན་ཅིག་རེད། དེ་ནང་བཞིན་གྱི་ཨ་ནི་ཁོ་རང་ངོས་ནས་ཡང་ཕར་ཅིག་གི་གཞུང་འཛིན་གྱི་ཐོག་ནས་མིན་པ་སྒེར་གྱི་ཐོག་ནས་ཡང་གྲོགས་མོ་གི་འདུ་ཤེས་ཐོག་ནས་ཨ་ནི་གླིང་ག་ཅིག་གུར་ཕུབ་ནས་བསྡད་ཡ་ལ་སོགས་པ་ཁོང་ཚོ་མཉམ་དུ་འཛུལ་ཞུགས་བྱས། ཤོ་དང་མ་ཅང་དང་ད་ཅིག་ཡོད་ར། རྩེད་མོའི་རིགས་རྒྱན་རྩེད་དང་རྟ་རྒྱུག་དང་དེ་ཚོ་ནང་འཛུལ་ཞུགས་བྱེད་ཡ་དེ་ད་ཁོ་རང་ཡིན་པ་རེད་བ། དམིགས་བསལ་ཁོ་རང་ག་རེ་ལབ་ན་ཨིན་ཇི་གཞན་ཡིན་པ་ཡིན་ན་ལུང་པ་དེ་འདྲས་ཅིག་གི་ནང་ལ་དེ་མཐའ་འཁོབ་ཀྱི་ལུང་པ་ཅིག་ནང་བསྡད་ཡ་དཀའ་ལས་ཁག་པོ་ཅིག་ར། ཁོ་ཡིན་ན་དཔེ་སྐྱིད་པོ་བྱེད་ཀྱི་འདུག་གང་ཡིན་ཟེར་ན་ཁོ་ལུང་པ་དེ་གི་གཤིས་ལུགས་དང་གོམས་གཤིས་ནང་ལ་འཛུལ་ཐུབ་ཀྱི་འདུག་དཔེར་ན་ཆ་བཞག་ན་ད་རྟ་རྒྱུག་སྐོར་ལ་བཤད་པ་ཡིན་ན་ང་ཚོ་རྒྱང་རྩེ་དར་མ་ལ་དམིགས་བསལ་གྱི་དེ་རེད། སྐད་གྲགས་ཆེན་པོ་ཞེ་པོ་ཡོད་རེད། ཡིན་པ་ཡིན་ན་ཁོ་རང་གིས་གསུང་གི་འདུག་བོད་པ་ཚོས་ཀྱི་རྟ་རྒྱུག་ད་བཏང་གི་རེད་དེ། ཡིན་པའི་རྟ་རྒྱུག་ལ་ཨིན་ཇི་ཡིན་ན་འདི་ལུགས་སྲོལ་འདུག་ང་ཚོ་དངུལ་བཞག་ཨ་ནི་རྒྱན་རྩེད་རྩེ། བོད་པ་ལ་འདི་ལུགས་སྲོལ་མིན་ད་བཞག་གི་མི་འདུག་ཟེར། ད་ཁོ་རང་གིས་འདི་ཉམས་ཞིབ་བྱེད་ཡག་གི་ཐབས་ཤེས་ད་བཏང་བཞག་ཡིན་ནའི་འདི་འདྲས་ཀྱི་དངུལ་བཞག་འདི་འདྲས་ལུགས་སྲོལ་ལས་ལྷག་ཙམ་ཅིག་ད་འདི་གའི་རྒྱུག་བཅུག་ཨ་ནི་ཁོ་རང་ཚོ་གླིང་ག་དང་སྐྱིད་པོ་དང་ཧ་ཧུ་ཅན་བསྡད་འཇོག་ར། འོང་འདི་ལ་ཤུགས་ཆེ་བ་ཅིག་རྣམ་གཡེང་ཅིག་ཁ་ལོག་རེ་གཡེང་ནས་བསྡད་ཡ་དང་ཨ་ནི་སྐྱིད་པོ་བྱས་ནས་བསྡད་ཡ་འཇོག་ར། ད་དེ་འདྲ་འདྲ་བོ་རེད། དཔེར་ན་ཆ་བཞག་ན་གནས་ཚུལ་ཆུང་ཆུང་ཞུས་པ་ཡིན་ན་ཨ་འདྲས་ས་ང་ཚོ་རྟ་རྒྱུག་འདིའི་ནང་ལོགས་ལ་ད་ང་ཚོ་ཅིག་ཡོད་རེད་བ། ད་གཞུང་ཞབས་རེད། ད་ག་ནང་བཞིན་གྱི་དཔོན་མཐོ་གྲས་ཚང་མ་གི་རྟ་རྒྱུག་བཅུག་གི་འདུག་ཨ་ནི་དེ་ཡིན་གཅིག་མིན་གཅིག་རྒྱུག་བཅུག་དགོས་ཀྱི་རེད་ས། ཨ་ནི་དཔེར་ན་རྒྱང་རྩེ་འདྲ་བོ་བྱས་ན་ཕ་ལགས་ཀྱི་རྟ་ཅིག་ཡིན་གཅིག་མིན་གཅིག་འདི་ནང་འཛུལ་ཞུགས་བྱེད་དགོས་ཀྱི་ཡོད་རེད་ས། མ་བྱས་ན་འགྲིག་གི་མེད་པ་བྱས། ཡིན་པ་ཡིན་ནའི་ཐོབ་ན་དེ་བས་འགྲིག་གི་མེད་པ་བྱས། གང་ཡིན་ཟེར་ན། ཕ་ལགས་ཀྱི་རྟ་དེ་ཐོབ་སོང་ན། ཡང་ལུང་པ་ལ་གོད་ཆག་ཅིག་བྱུང་ངེས་ཡིན་ཤག་འདྲ་བོ་ཅིག་དེ་འདྲའི་འདྲ་བོ་ད་ཁྱད་མཚར་སྙིང་རྗེ་མོ་དེ་འདྲའི་འདུག་ད་ཞིབ་ཚགས་ད། ལགས་སེ། ད་ཁོ་རང་འདྲ་བོ་ཆ་མཚོན་པ་ཡིན་ན་ད་ང་ཚོའི་གི་ད་བོད་གཞུང་གི་སྐབས་སུ་ད་བཀའ་བློན་ཡིན་ན་རེད། ལྡིང་དཔོན་མདའ་དཔོན་ད་འདི་ཚོ་མཉམ་དུ་དཔེ་འགྲིག་པོ་ཡོད་མཁན་ཅིག་རེད་དོ། དེ་ཡིན་གྱི་མ་ཟད་ད་ག་ནང་བཞིན་ཡང་གོང་ས་མཆོག་ལ་གི་ཡང་ཁོ་ལ་གཟིགས་སྐྱོང་གནང་བ་དེ་འདྲས་ཅིག་ཡང་དེབ་དེ་ནང་བཀོད་ཡོད་འདྲ། དེ་ག་འདྲ་རེད། གོང་ས་མཆོག་གིས་ད་ཁོ་རང་སོ་སོའི་གི་ལོ་རྒྱུས་བྲིས་ཡོང་དུས་ད་ཁོ་རང་གོང་ས་མཆོག་གིས་མཉེས་པ་ཞེ་པོ་གནང་བ་དྲན་གྱི་འདུག་ར། ཁོ་རང་ངོས་ནས་གང་ཡིན་ཟེར་ན། གོང་ས་མཆོག་དེ་ཁ་སང་1910་ལོ་ལ་ཨ་ནི་ཡང་དང་པོ་དེ་ད་དབྱིན་ཇི་ཁོ་རང་ཚོའི་རྒྱུ་མཚན་གྱིས་བཙན་བྱོལ་ལ་ཕེབས་དགོས་ཁེལ་ར། རྗེས་ལ་རྒྱ་མིའི་རྒྱུ་མཚན་གྱིས་ཡང་80་ལ་རྒྱ་གར་ལ་ཕེབས་དགོས་ཁེལ་ར། དེ་དུས་ཕེབས་དུས་ཨ་ནི་རྒྱལ་བ་རིན་པོ་ཆེ་ཁོ་རང་མཉམ་དུ་བཞུགས་པ་ཕར་བཞུགས་འགྲོ་དུས་ཡང་ཁོ་རང་གིས་ད། ཁོ་རང་ངོས་ནས་བཤད་པ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ཁོ་རང་གིས་བསྐྱབས་པ་ནང་བཞིན་རེད། གང་ཡིན་ཟེར་ན་རྒྱབ་ལ་རྒྱ་མི་གི་དམག་མིས་དེད་ཡོང་གི་འདུག་བ། དཔེ་དེད་ཡོང་ད་ཟིན་ཚར་སོང་ན་ད་ཕལ་ཆེར་ཁོ་རང་གིས་ཤེས་རྟོགས་བྱས་པ་ད་ཁོ་རང་གི་ཤེས་རྟོགས་དེ་ག་ལ་གང་འཚམ་བདེན་པ་ཆགས་ཀྱི་ཡོད་རེད། གང་ཡིན་ཟེར་ན་ཁོ་རང་དེ་དུས་དཔོན་པོ་མཐོ་ཤོས་དེ་ཆགས་བསྡད་ཡོད་རེད། གྲོ་མོ་དང་དེའི་ཁུལ་གྱི་གནས་ཚུལ་ག་རེ་ཡིན་ནའི་ཁོ་རང་ལ་འབྱོར་སྐྱོར་དེ་དངོས་ཡོད་གནས་ཚུལ་ཆགས་བསྡད་ཡོད་ར། དེ་གི་གལ་སྲིད་རྒྱལ་བ་རིན་པོ་ཆེ་ཟིན་ཐུབ་པ་ཡིན་ན་སྐབས་དེ་དུས་རྒྱ་མི་གིས། གལ་སྲིད་རྒྱ་མིའི་ལག་པ་ནས་རྒྱལ་བ་རིན་པོ་ཆེ་ལ་མེ་མདའ་ཐེབས་པ་ཆ་བཞག་པ་ཡིན་ནའི་འགྲིག་གི་ཡོད་པ་འདྲ་བོ་གི་གནས་སྟངས་ཆགས་བསྡད་འདུག་ཨ། དེ་དུས་ཨ་ནི་ཁོ་རང་གིས་ད་དབྱིན་ཇི་གི་ང་ཚོ་ཌག་བང་ལོ་ཞུ་དེ་འདྲས་ཀྱི་ད་ཁོ་རང་ཚོའི་བསྡད་ས་འབྱོར་བ་ལས་ཁུངས་འདི་ནང་ལ་རྒྱལ་བ་རིན་པོ་ཆེ་དགོང་དག་གཟིམ་དེ་འདྲ་བྱས། ཨ་ནི་སང་ཉིན་རྒྱ་མི་མ་སླེབས་སྔོན་ནས་བྲོས་ཏེ་དེ་ཨ་འདྲས་འདྲ་བོ་བྱས་པ་ཡིན་ན་ཕལ་ཆེར་ཁོ་རང་གིས་བསྐྱབས་པ་འདྲ་བོ་ཅིག་འགྲེལ་བཤད་ད་ཆ་ཨ་འདྲས་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་དེ་བྱས་དེ་དུས་རྒྱལ་བ་རིན་པོ་ཆེ་ད་བྲོས་མགྱོགས་པོ་མགྱོགས་པོ་བྲོས་མ་ཐེ་རང་དེ་ཆགས་རེད། ཡིན་པ་ཡིན་ན་རྗེས་ལ་ཚུར་ལོག་ཕེབས་དུས་ད་བདུན་ཕྲག་གཅིག་ཙམ་ཁོ་རང་མཉམ་དུ་བཞུགས་རེད། མེག་ཌོ་ནལ་མཉམ་དུ་བཞུགས། ཨ་ནི་ནང་ཡང་གཅིག་ནང་ལ་བཞུགས། ཨ་ནི་བྱེད་དུས་མཉེས་པོ་ཞེ་དྲག་གནང་གི་ཡོད་རེད་ད། ཨ་ནི་རྗེས་ལ་ཁོ་རང་ལ་ད་རྒྱལ་བ་རིན་པོ་ཆེ་བོད་ལ་ལོག་ཕེབས་བཞུགས་ཁྲི་ལ་འཁོད། ཨ་ནི་1921་དུ་ཨ་ལ་ཁོ་རང་ཡང་ལྷ་ས་ལ་རྒྱལ་བ་རིན་པོ་ཆེ་མཇལ་ཁ་ཕེབས་ཡ་གོ་སྐབས་རག་ཨ་ནི་དེ་དུས་རྒྱལ་བ་རིན་པོ་ཆེ་གིས་ཁོ་རང་ལ་མཉེས་པོ་ཞེ་པོ་གནང་གི་འདུག་སྤྱིར་བཏང་མཇལ་འཕྲད་དེ་ཚོ་ནམ་སང་ནམ་སང་གནང་ཆོག་ཆོག་ད་མི་འདུག་ཨ། ཡིན་པ་ཡིན་ནའི་ཁོ་རང་ལ་ཡ་རྒྱལ་བ་རིན་པོ་ཆེ་གིས་ད་ག་ལབ་རེད། མཇལ་འཕྲད་ད་རེས་སང་ཉིན་ཞུ་གི་ཡིན་ལབ་ན་སང་ཉིན་ཁ་ཐུག་ཚོམས་ཆེན་ལ་སྐད་བཏང་ཡ་འདྲ་བོ། ཨ་ནི་ཁ་ཐུག་ཁ་ཐུག་བཀའ་མོལ་གནང་ཡ་འདྲ་བོ། ཨ་ནི་དམིགས་བསལ་གྱི་མཉེས་པོ་གནང་ཡ་འདྲ་བོ། ཨ་ནི་གལ་སྲིད་གཅིག་མཉེས་པོ་གནང་གི་ཡོད་ག་ནས་ཧ་གོ་གི་རེད་ཟེར་ན། ཁོ་རང་ད་བོད་ནས་ད་ལས་མཚམས་བཞག་པའི་སྐབས་སུ་རྒྱལ་བ་རིན་པོ་ཆེ་དང་བཀའ་བློན་རྣམ་པ་ཚོ་གིས་ཨ་ནི་ད་རྒྱ་གར་གཞུང་ལ་ད་སྙན་ཞུ་འདྲ་བོ་བྱས་ནས་ད་ཁོ་དེ་བཞག་རོགས་གྱིས། ད་ཡག་པོ་འདུག་འདྲ་བོ་དེ་འདྲས་ཀྱི་འདི་ལབ་དུས་ཨ་ནི་ད་ག་ལ་གང་འཚམ་མཉེས་པོ་གནང་གི་ཡོད་པ་དེ་ཁོ་རང་ངོས་ནས་ཨ་འདྲས་ཚོར་གྱི་འདུག་ལ། ཨ་ལས་ལགས་སེ། ད་ང་གཅིག་དེ་ཞུ་འདོད་བྱུང་སོང་། ད་ ཁོ་རང་གི་དེབ་འདྲ་བོ་དེ་མཚོན་པ་ཡིན་ན་ད་ལོ་རྒྱུས་དེ་ཉེ་རབས་ཀྱི་ལོ་རྒྱུས་འདྲ་བོ་ཅིག་ཆགས་གནང་གི་འདུག་དེ་ཡིན་དུས་ད་ང་ཚོའི་གི་ད་ལྟའི་ཆ་ལ་ད་ལྟའི་ང་ཚོ་བོད་པའི་སྤྱི་ཚོགས་ནང་དུ་བལྟས་ཡོད་ན་བོད་པའི་མཁས་པ་གཙོས་པའི་ད་མཁས་པ་མང་པོ་ཅིག་གིས་ད་བོད་ཀྱི་ཉེ་རབས་ལོ་རྒྱུས་བྲིས་གནང་ཡོད་ར། ཡིན་ན་ཁོ་རང་གི་ད་རེས་ཀྱི་དེབ་དེ་དེབ་གཞན་དང་མི་འདྲ་བའི་དམིགས་བསལ་གྱི་ཁྱད་ཆོས་ར་ཞིག་ག་རེ་འདུག་འདི་ཐུང་ཐུང་ཅིག་གསུང་རོགས་གནང་ཞེས། ལགས་འོང་། ད་ནང་དོན་ད་འདྲ་བོ་འདྲ་བོ་རེད་དེ། ཡིན་ནའི་ག་རེ་བྱས་ནས་མི་འདྲ་བ་ཆགས་བསྡད་ཡོད་རེད་ཟེར་ན་ར། གཅིག་ནས་འདི་སྒེར་འཁྲིས་ལོ་རྒྱུས་རེད་རོ། འདི་ལབ་དུས་ཁོ་རང་ང་ཚོ་ཨིན་ཇི་ནང་ལ་ཡིན་ན་first hand ཆགས་འགྲོ་གི་ར། ང་ཚོ་འདི་འདྲའི་འདི་འདྲའི་བྱུང་རེད་མིན་པ་བྱས་འདི་འདྲའི་བྱུང་སོང་ཅིག་ཡོད་རོ། འོ་འདི་འགྲེལ་བཤད་འདི་ཁོ་རང་ག་རེ་བྱུང་བ་འདི་འདི་སྐོར་ལ་ཁོ་རང་ལ་སྐབས་དེ་དུས་དབང་ཆ་ག་ལ་གང་འཚམ་ཡོད་རེད། ཨིན་ཇི་གཞུང་གིས་བྱས་པ་ཡིན་ན། ཁོ་རང་ལ་ཚོང་དོན་སྤྱི་ཁྱབ་ལབ་ནས་མིང་ཐོགས་ཡོད་རེད་དེ། ཡིན་ནའི་ལས་ཀ་མང་པོ་ཅིག་ཆབ་སྲིད་ཀྱི་ཅིག་ཡ་མ་བོད་ནང་ལ་ག་རེ་བྱུང་གི་ཡོད་པ་དེ་ལམ་སང་ཕར་སྙན་ཞུ་བྱེད་ཡ་དང་ཅིག་ཡོད་ར། དེ་ཚང་མ་ཁོ་རང་སྒེར་གྱིས་གནང་བཞག་གི་ཡོད་དུས། ཨ་ནི་ལོ་རྒྱུས་དེ་ཁོ་རང་གིས་བྱས། ཨ་ནི་ལོ་རྒྱུས་དེ་ཐུང་ཐུང་བིག་བིག་ཙམ་མིན་པར་ལོ་21གི་ལོ་རྒྱུས་ཆགས་ཡོད་ར། འོ་འདི་ལབ་དུས་ང་ཚོ་ཉམས་ཞིབ་དེ་ལྷག་ཙམ་ཅིག་ད་ཁོ་རང་སྒེར་གྱིས་བྲིས་བཞག་རྒྱུ་བྱས། དངོས་མྱོང་བྱས། ཨ་ནི་འདི་ག་ལ་ཁོ་རང་བོད་ཡིག་དང་ཅིག་ཡོད་ར། བོད་ཀྱི་རིག་གཞུང་སྒང་ལ་ཁོ་རང་ཕྱུག་པོ། ག་ལ་གང་འཚམ་ཕྱུག་པོ་རེད་ཞུ་ཆོག་གི་རེད། གང་ཡིན་ཟེར་ན་ཁོ་རང་གིས་བོད་ཀྱི་ཚིག་མཛོད། བོད་ཡིག་གི་ཚིག་མཛོད་སྒྲིག་ཡ་ལ་སོགས་པ་དང་། ཨ་ནི་བོད་དང་འབྲེལ་བ་ཡོད་པའི་རིག་གནས་སྒང་ལ་དམིགས་བསལ་ཞིབ་འཇུག་བྱེད་ཡ་གི་ལས་འགན་འདི་ཁོ་རང་ལ་སྐབས་དེ་དུས་1904གི་ཐོག་མའི་ལས་འགན་འདི་ཆགས་བསྡད་ཡོད་རེད། ཁོ་རང་སྒྱུར་མཁན་དང་ཨ་ནི་རིག་གཞུང་ཞིབ་འཇུག་བྱེད་ཡ་དང་། འོ་འདི་ལ་དུ་ཁོ་རང་ག་ལ་གང་འཚམ་ཕྱུག་པོ་རེད། འདི་གིས་ཨ་ནི་དེ་ཚོ་མ་འདྲ་བ་ཆགས་ཡོད་རེད་བསམ་གི་འདུག་ཨ་ནི་ལགས་སེ། ད་དུས་ཚོད་ཀྱི་རྐྱེན་པས་ཨ་ནི་ངའི་དྲི་བ་མཐའ་མ་དེ་ཡིན་རེད་བ། མཐའ་མ་དེ་འདི་ཡིན་ད། ཟླ་སྒྲོན་ལགས་ཀྱིས་ད་ང་ཚོ་གི་ཁ་ལོ་ད་དཔེ་ཀློག་གསན་གཟིགས་གནང་མཁན་ཚོ་ལ་ད་ཟླ་སྒྲོན་ལགས་ངོ་སྤྲོད་ཅིག་དང་། ད་ག་ནང་བཞིན་གྱི་ཟླ་སྒྲོན་ལགས་ཀྱིས་ཕྱག་ལས་གནང་བའི་བརྒྱུད་རིམ་གྱི་ཁྲོད་ནས་ཡང་དེབ་ག་ཚོད་ཞིག་བསྒྱུར་གནང་ཡོད་ན། དེའི་ཁྲོད་ནས་ཡང་སོ་སོ་གི་དེབ་དེ་ངས་ཀྱིས་བསྒྱུར་ནས་ཨ་ནི་སོ་སོ་གི་འདོད་བློ་ཁེངས་སོང་བསམ་ཡ་ཅིག་བྱུང་ཡོད་ཤག་རེད། དེ་ག་རེ་བྱུང་སོང་དེ་ཅིག་ཐུང་ཐུང་ཞིག་གསུང་རོགས་ཞུ། ལགས་འོང་། ད་ང་རང་འདྲ་བོ་བྱས་ན་ད་ཊི་སི་ཝི་ནས་འཚར་ལོངས་བྱེད་རྒྱུ་ཡིན། དང་པོ་བོད་ནས་སླེབས་པ་དང་གོ་པལ་པུར་ལ་ཕྱིན། དེ་ནས་སེ་ལ་ཀུའི་བོད་ཁྱིམ་སློབ་གྲྭ་ཕྱིན། དེ་ནས་ས་རཱ་ཨ་ནི་མཐོ་སློབ་ལ་ཕྱིན། ཨ་ནི་ཞོར་ལ་ལྡི་ལི་མཐོ་སློབ་དེ་ཁ་སང་སློབ་སྦྱོང་བྱས། ཨ་ནི་དེ་ནས་ཤར་རྒྱག་ཨ་ནི་བོད་ཀྱི་དཔེ་མཛོད་ཁང་ལ་ཨ་ནི་དེ་འདྲ་བྱས་ནས་ཐོག་མར་དཔེ་མཛོད་དོ་དམ་པ་བྱས། དེ་ནས་ཨ་ནི་བསྒྱུར་དང་ཉམས་ཞིབ་ཀྱི་སྡེ་ཚན་ནང་ལ་ད་ལོ་9ཙམ་ཅིག་ནང་ཆོས་སྐད་སྒྱུར་བའི་ལས་ཀ་བྱས་ཡིན། ཨ་ནི་ཞོར་ལ་ཨ་ནི་དེབ་དང་དེ་འདྲའི་བསྒྱུར་བྱས། ད་ད་ལྟ་འདི་བོད་དུ་མི་ལོ་20འདི་ཨ་ནི་མི་ཚོ་གིས་ཨོ་ཙི་དགའ་བོ་གནང་གི་འདུག་གང་ཡིན་ཟེར་ན་འདི་བསྒྱུར་འདི་སྤྱིར་བཏང་ང་ཚོ་བོད་ཡིག་ནང་ལ་དེ་ཀློག་བདེ་བོ་འདྲ་བོ་ཅིག་བྱས། ཨ་འདྲ་བྱས། འདི་སྒང་ལ་ལོ་རྒྱུས་ནང་ལ་ད་ང་ཚོ་གལ་ཆེ་ཤོས་འདྲ་བོ་འདི་ཉེ་རབས་ལོ་རྒྱུས་ར། 20th century ར། ད་བརྒྱ་ཕྲག་20པའི་གི་གནད་དོན་དང་འབྲེལ་བ་ཤུགས་ཆེ་ཤོས་ཅིག་ཡིན་པ་སོང་ཙང་ཨ་ནི་འདི་གི་ཡིན་ས་རེད། ད་གང་ལྟར་ག་རེ་ཡིན་པ་ཡིན་ནའི་འདི་བྱས། ཨ་ནི་འདི་ནས་གཞན་པ་འདི་མཛད་རྣམ་རེད། ད་སང་ཉིན་གནངས་ཉིན་རྣམ་པའི་བཙན་ཐབས་དེ་སྦྱིན་པ་ལགས་ཀྱིས། བློ་བཟང་སྦྱིན་པ་ལགས་ཀྱིས་བརྩམས་གནང་བ་རེད། ལགས་འོང་། འདི་རྒྱལ་བ་རིན་པོ་ཆེའི་མཛད་རྣམ་ནང་འདི་ཁ་སང་བསྡུས་བསྡུས་བྱས། ཨ་ནི་བློ་ལ་བབ་པོ་གཞོན་སྐྱེས་ཚོས་གོ་བདེ་བོ་དེ་འདྲ་ཞིག་འདུག་འདི་འདྲ་བྱས། ད་དུང་ད་དེབ་གཅིག་གཉིས་གཞན་པ་ཡོད། ད་ཨ་ནི་ཡིན་ནའི་ད་ང་རང་ཁྱེད་རང་གསུངས་པ་ནང་བཞིན་འདོད་པ་དམིགས་བསལ་ཚིམ་པ་ལབ་ཡ་དེ་འདྲའི་གང་ཡང་མེད་དེ། ཡིན་ནའི་ལས་གང་ཐུབ་ཐུབ་འདྲ་བོ་ཅིག་ཚང་མ་བརྗོད་བྱ་ཡག་པོ་འདུག་ར། ད་ང་རང་སོ་སོ་གང་ལྕོགས་ལྕོགས་འདྲ་བོ་ཅིག་ར། ལགས་འོང་། ཟླ་སྒྲོན་ལགས་ང་ཚོའི་ལེ་ཚན་ནང་ཕེབས་རྗེས་ཨ་ནི་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་གནང་། ལགས་སོ། ཐུགས་རྗེ་གནང་། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་།